ཡང་བསྐྱར་མཇལ་བ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ཨ་ནི་ད་དགོངས་འགལ་མེད་པ་ཞུ། ང་ཚོ་རྒྱུན་རིང་པོ་ཞིག་བརྙན་ཐུང་བཟོ་ཡ་བྱུང་མ་སོང་། གང་ཡིན་ཟེར་ན་ད་ང་ལས་ཀ་འགྲོ་བསྡད་ཡོད་ར། ཨ་ནི་བུ་སློབ་གྲྭ་འགྲོ་བྱས་ནས་དུས་ཚོད་ཅིག་ཁོམ་གྱི་མི་འདུག་ང་ཚོ་འོ་འདི་གི་ནི། འདི་བར་ལ་རྒྱུན་རིང་པོ་ཆགས་སོང་། བཟོ་ཡ་མ་རག་ནས་ང་ཚོ་སྙིང་རྗེ་ཡུ་ཊུབ་ཀྱི་ནང་མི་མང་པོ་ཅིག་གིས་ང་ཚོ་ལ་དྲན་བཞག་ཞུ། ད་ང་ཚོ་རྒྱུན་རིང་པོ་ལས་བྱུང་མེད་ར། ཁོང་ཚོས་ཀྱི་སྙིང་རྗེ། ང་ཚོ་བརྙན་ཐུང་ལས་མི་འདུག་ལབ་སེམས་པ་སྐྱོ་སྣང་བྱེད། ཨ་ནི་ཁོང་ཚོ་སེམས་པ་སྐྱོ་སྣང་བྱེད་བྱེད། ཨ་ནི་ཁ་ཤས་ཀྱི་སྙིང་རྗེ་དགོང་དག་ཁ་ལག་མ་ཟ། མཚན་ལ་གཉིད་མ་བྲོ། ཨེ་འདྲས་བྱུང་ཡོད་ས་རེད། ཨ་ནི་ཚང་མ་ལ་ནི་དགོངས་འགལ་མེད་པ་ཞུ་ལབ་ཡིན། ཨ་ནི་ང་ཚོ་དེ་ལས་ད་ཆེན་ཡང་བསྐྱར་བྱེད། ཨ་ནི་ད་ང་ཚོ་གི་བརྙན་ཐུང་རྐུབ་སྟེགས་དེ་བརྙན་ནི་ང་ཚོ་ག་རེ་བཟོས་ཡིན་ལབ་ན། CID སྒང་ལ་བཟོས་ཡོད་ར། CID སྒང་ལ་ཡིན་ན་མི་མང་པོ་དགའ་བོ་བྱེད་ཤག་ཡིན་ན་འདི་ནང་ནས་ད་ང་ཚོ་གི་ཡུ་ཊུབ་གི་ནང་མི་ཡོད་ར། ནམ་རྒྱུན་ནས་སྙིང་རྗེ་ང་ཚོ་ལ་རྒྱབ་སྐྱོར་གནང་བསྡད་མཁན། སྙིང་རྗེ་ང་ཚོའི་བརྙན་ཐུང་ལ་དཔེ་མི་སྲིད་དགའ་བོ་བྱེད་མཁན། དམིགས་བསལ་གྱི་ཟླ་བ་ལ་དཔེ་མི་སྲིད་དགའ་བོ་བྱེད་མཁན། ཁོང་ཚོ་ཡང་ཁ་ཤས་བློ་ཕམ་པོ་བྱུང་ཞིག་སྙིང་རྗེ། ཡིན་ད་ང་ཚོའི་བརྙན་ཐུང་འདི་ཆོབ་དང་ཨ་འདྲས་སྒང་ལ་བཟོས་རེད་དེ། ཡིན་ནའི་ཁོང་ཚོ་གི་སེམས་པ་ལ་དངོས་གནས་ཀྱི་ཚོར་བ་ཞིག་སླེབས་ཤག་ད་ང་ཚོ་འདི་ཏིས་ད་ཟླ་བ་ཤི་རྒྱུ་འགྲོ་ཨ་འདྲས་བཟོས་ཡོད་ར། འདི་སྒང་ལ་ཨ་ནི་ཁོང་ཚོ་དཔེ་བློ་ཕམ་པོ་བྱུང་ཤག་ཨ་ནི་འདི་ཚོ་ཚང་མ་ལ་ཨ་ནི་ང་དང་སྐྱེ་དམན་གྱིས་དགོངས་དག་ཞུས། དགོངས་འགལ་མེད་པ་ཞུས་ནས། ཡིན་ད་ང་ཚོ་ཆོབ་སྒང་ལ་ཁྱོད་ཚོ་ད་ཐུགས་སྤྲོ་ཡོང་གི་རེད་བསམ་བཟོས་ཡིན་ཏེ། ཡིན་ན་ཁྱོད་ཚོས་སྙིང་རྗེ་ད་འདི་ག་གི་བརྩེ་བ་ཡོད་དོ། ང་ཚོ་མཐོང་ང་ཚོ་ཡོད་དགའ་སོང་ནས་གོ་ར། ཁྱོད་ཚོས་ང་ཚོ་བརྙན་ཐུང་འདི་མ་ཟད་ང་ཚོ་བུ་ཟླ་བ་ལ་འདི་ག་གི་བརྩེ་བ་ཆེན་པོ་སྤྲད་ཀྱི་ཡོད་དེ་ང་ཚོ་མཐོང་ར། དཔེ་མི་སྲིད་དགའ་སོང་། ཁོང་ཚོ་གི་སྙིང་རྗེ་ང་ཚོ་ལ་ཀོ་མེན་ཊི་ཞུས་ནས་འབོད་སྐུལ་ཞུས་སོང་། ཟླ་བ་ཨ་འདྲས་ཤི་རྒྱུ་བ་ལ་ཨ་འདྲས་མ་བཟོ་རོགས་གྱིས། ཁོང་ཚོ་སེམས་པ་སྐྱོ་བོ་འདུག་ལབ་འདུག་འདི་ཚང་མ་ལ་ང་ཚོ་དགོངས་དག་དང་ཨ་ནི་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། རྗེས་མ་ང་ཚོ་གཟབ་གཟབ་གང་གཟབ་གཟབ་གནང་ཡ་ཡིན་ར། ད་ད་རིང་བརྙན་ཐུང་འདི་ག་རེ་ཡིན་ལབ་ན། ང་དང་སྐྱེ་དམན་གྱིས་ཨ་ནི། ད་ང་ཚོ་བོད་པ་ནང་སྤྱི་བཏང་ད་དེང་སང་ཡུ་ཊུབ་དཔེ་མང་པོ་སླེབས་བསྡད་ར། ཡུ་ཊུབ་དཔེ་མང་པོ་སླེབས་བསྡད་ཤག་ད་འདི་ནང་ནས་ཡུ་ཊུབ་ཀྱི་འཁྲབ་མཁན་སྐད་གྲགས་ཆེ་ཡ་ཁ་ཤས་ཤིག་ཁ་ཤས་ཤིག་ང་ཚོས་བདམས་ཡོད་ར། འདི་ཚོ་སྒང་ལ་ང་ཚོས་ད་ཨིན་ཇི་མ་སོང་མི་མི་ཀི་རི་འདྲ་ཁོང་ཚོ་ག་ཅིག་གི་ད་འཁྲབ་སྟངས། ཁོང་ཚོ་གི་རྣམ་འགྱུར། ཁོང་ཚོ་གི་བྱེད་སྟངས་འདྲ་བོ་ཅིག་ང་ཚོ་དེ་ནམ་རྒྱུན་འདྲ་བོ་ཆོབ་ད་འདི་སྒང་ལ་བཟོས་ཡོད་ར། ད་རིང་འདི་ཨ་ནི་ད་རིང་འདི་ང་ཚོས་བརྙན་ཐུང་འདི་དམིགས་བསལ་གྱི་མི་མང་ཚོ་ལ་ཆོབ་རང་ཆེད་དུ་ཡིན་ལབ་ཡིན་ར། ཨ་ནི་མི་མང་དེ་ཡུ་ཊུབ་འཁྲབ་མཁན་གཞན་པ་ལ་འཕྱ་ལད་རྒྱག་ཡ་དང་སྨད་ར་བབས་པའི་ཨེ་འདྲས་བྱས་ནས་ཁྱོན་ནས་མེད་ལབ་ཡིན། སྤྱི་བཏང་ནས། མི་དང་པོ་ལྟ་དེ་དེ་མཐོང་དེ་དང་ཁོང་ཚོ་བྱེད་རྒྱུ་དེ་ང་ཚོ་ རེད། ང་ཚོས་ཁོང་ཚོ་ག་ཅིག་བརྙན་ཐུང་ལྟ་དེ་བ་རང་ཁོང་ཚོ་སྐད་གྲགས་དཔེ་ཆེན་པོ་རེད་ཤག་ཨ་ནི་ཁོང་ཚོ་ག་ཅིག་ད་ཅིག་བྱེད་སྟངས་ག་འདྲས་འདུག་འོ་འདི་ནས་ག་ཆོབ་ག་ལ་བཟོས་ཡོད། ཨ་ནི་བྱས་ཙང་ཨ་ནི་ལྷན་རྒྱས་ཚང་མ་ལ་འོ་འདི་ག་ལ་ང་ཚོ་ཆོབ་རང་ཡིན། དམིགས་བསལ་གྱི་རོ། ཆོབ་རང་ཡིན། སེམས་པ་ལ་ཁོང་ཚོ་ལ་འཕྱ་ལད་བྱས་འདི་མེད། ཡང་ཡང་ཡང་བསྐྱར་ཞུ་རྒྱུ་ཡིན། འོ་འདི་གི་ཚང་མ་ལ་ཐུགས་ལ་ཨེ་འདྲས་མ་ཤར་རོགས་གྱིས་ལབ། ཡང་ཁོ་གི་འཕྱ་ལད་རྒྱག་སོང་། ཁོ་གི་འདི་ག་ཨེ་འདྲས་མེད་རེད་པ། ཨེ་འདྲས་མེད་པ་བྱས་ངས་ཆོབ་རང་བྱས་ཨེ་འདྲས་ག་ལ་བཟོས་ཡོད་ལབ་ཡིན། ཚང་མ་ཐུགས་སྤྲོ་ཡོང་རེ་བ་ཡོད་རོགས་མ། ཡང་ཁོང་ཚོ་གི་མགོ་ལ་ནི་འདི་བྱེད་རོགས་ཞིག་མོ། ཨ་ནི་འདི་ལབ་ཡིན། ངས་ད་ལྟ་ཡུ་ཊུབ་སྐད་གྲགས་ཆེན་པོ་མང་པོ་ཅིག་གིས་ཁོང་ཚོ་གི་ཨེག་ཊིང་བྱས་ཡོད་རོགས། ཡིན་ན་ཁོང་ཚོའི་མིང་ལབ་མེད། ཨ་ནི་ཁྱེད་རྣམ་པ་གིས་ང་ཚོ་ཀོ་མེན་ནང་བྲིས་རོགས་གྱིས་ལབ་ཡིན་རོགས། སུ་སུ་གིས་ཨེག་ཊིང་འཁྲབ་སོང་། སུ་སུ་ཡུ་ཊུབ་འཁྲབ་མཁན་ག་ཅིག་འཁྲབ་སོང་། ཁྱོད་ཚོས་ཧ་གོ་ན་ཀོ་མེན་ནང་ཨོ་ཁྱོད་འདི་ག་ཅིག་འཁྲབ་འདི་ག་འཁྲབ་མིང་བྲིས་རོགས་གྱིས་ལབ་ནས་ཞུ་ཡས་ཡིན། ཚང་མ་ཐུགས་སྤྲོ་ཡོང་རེ་བ་ཡོད། ཨ་ནི་ང་ཚོ་ཆ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས་ལབ་ཡིན། ཨ་ནི་གལ་སྲིད་གསར་པ་ཡིན་ན་སབ་སི་ཀ་རེབ་བྱས་དྲན་མ་བརྗེད་རོགས་གྱིས་ལབ་ཡིན། ཨོ་ལགས་སོ། ཨ་ནི། བོད་རྒྱལ་ལོ། བོད་རྒྱལ་ལོ། གོང་ས་མཆོག་སྐུ་ཚེ་ཞབས་པད་ཁྲི་ཕྲག་ནས་ཁྲི་ཕྲག་བར་བརྟན་པ་དང་། བོད་རང་བཙན་མྱུར་ནས་མྱུར་དུ་ཐོབ་པའི་སྨོན་ལམ་ཡོད་ལབ་ཡིན། ཨ་ནི་བོད་རྒྱལ་ལོ། ཚང་མ་ཐུགས་རྗེ་གནང་། Yo, what's up, YouTube people? ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་ངེད་ཀྱི་ཨ་ནི་བརྙན་ཐུང་འདི་ཁྱེད་རྣམ་པ་ལ་ག་རེ་ཕུལ་ཡས་ལབ་ན། ཨ་ནི་ད་ད་ལྟ་བར་དུ་ངས་བརྙན་ཐུང་མང་པོ་འཁྲབ་པའི་རོ། ཨ་ནི་འདིའི་ནང་ནས་ནི་ངེད་ཀྱི་ད་སློབ་གྲྭ་སམ་བྷོ་ཊ་སློབ་གྲྭ་ནས་སློབ་ཕྲུག་ཅིག་ཡིན་བྱས། ཨ་ནི་ཁོ་རང་གིས་དཔེ་མི་སྲིད་ངའི་བརྙན་ཐུང་ནང་ལ་རྒྱབ་སྐྱོར་ཡག་པོ་གནང་། ཨ་ནི་རོགས་པ་ཡག་པོ་བྱས་ཡོད། ཨ་ནི་བྱས་ཙང་ངས་ད་རིང་ཆེད་མངགས་མོ་རང་ལ་སར་པ་རའི་ཛི་ཅིག་བཞག་ཡོད་ལབ་ཡིན། ཨ་ནི་སར་པ་རའི་ཛི་དེ་ག་རེ་ཡིན་མིན་ལྷན་རྒྱས་ཚོ་ངའི་ཆ་ལ་མུ་མཐུད་ནས་ཞུ་རོགས་གྱིས་ལབ་ཡིན། ལགས་སོ། ཨོ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ད་ད་གིན་ངས་སྔོན་ནས་ཞུས་པ་ནང་བཞིན་རེད། ཨ་ནི་ངའི་སམ་བྷོ་ཊ་གི་སློབ་ཕྲུག་ཅིག་ཡོད་ལགས་སོ། ཨ་ནི་འོ་འདི་མོ་རང་རེད། མོ་རང་མཚན་ལ་རྨ་བྱ་ལྷ་མོ་རེད། ཨ་ནི་མོ་རང་ངེད་ཀྱི་བརྙན་ཐུང་ནང་ལ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་ཡོད་རེད། འགོ་ནས་ཕྱིན་ནས་གཞུག་ད་ད་ལྟ་བར་དུ་བརྙན་ཐུང་ཚང་མ་རྒྱབ་ལ་མོ་རང་གིས་འགྱུར་མོ་ཞེ་པོ་ཤོད་ཡོད་རེད་ལབ་ཡིན། བྱས་ཙང་ད་རིང་ཆེད་མངགས་ངེད་ཀྱིས་མོ་རང་ལ་སར་པ་རའི་ཛི་ཡོད་ལབ་ཡིན། ཨ་ནི་མུ་མཐུད་ནས་ཡིན་ད་རྒྱབ་སྐྱོར། ཨོ་ལགས་སོ། ཨ་ནི། ཁྱེད་འགྲོ་མ་ཐུབ་འདྲི། རྨ་བྱ་ལྷ་མོ་འདི་ཁྱོད་རང་བརྙན་པ་འདི་ངས་དཔེ་མི་སྲིད་ཀྱི་ སར་པ་རའི་ཛི་རེད་ལ་ཡིན། ཨོ། ཨ་ནི་འདི་མ་བཅོ་ལ་མོ་ཁྱོད་རང་ཉིན་གུང་ཞལ་ལག་ཡག་པོ་མཆོད་རོགས་གྱིས་ལ་ཡིན། ཐུགས་རྗེ་གནང་རྒྱལ་ལགས་ཐུགས་རྗེ་གནང་། ཨ་ནི་ད་ལྟ་བི་མུ་མཐུད་ནས་ང་ལ་རྒྱབ་སྐྱོར་ཡག་པོ་གནང་ལ་ཡིན། ཨོ་ལགས་སོ། རྒྱལ་ལགས་སབ་སི་ཀ་རའིབ་བྱེད་རོགས་གནང་། ལའིཀ་བྱེད་རོགས་གནང་། Thank you ལ་ཡིན། ཨ་ནི་ལྷན་རྒྱས་ཚོ་གལ་སྲིད་ངའི་བརྙན་ཐུང་ནང་ལ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གྱིས་ལ་ཡིན། ཨ་ནི་རྗེས་མ་བརྙན་ཐུང་མཇལ་གོ། ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་མཇལ་བ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་ད་ད་རིང་ང་ག་པར་སླེབས་ཁྱེད་ཚོ་གེས་ཤིག་ད། ཨ་ནི་ད་ད་རིང་ང་དེ་ལ་ཟ་ཁང་ཅིག་སླེབས་ཡོད་ཅིང་། ཨ་ནི་ཨ་ཅག་འཛོམས་སྐྱིད་ཀྱི་ཟ་ཁང་རེད། ཨ་ནི་འདི་ཟ་ཁང་འདི་གསར་པ་སྒོ་ཕྱེ་ཚར་ཟེར་ཤག་ཟ་ཁང་དཔེ་སྙིང་རྗེ་མོ་འདུག་ད་ཟ་ཁང་ནང་ལོགས་ཨེ་འདྲས་བྱས། རྒྱབ་ལ་བོད་རྒྱལ་དར་བྱས། ཨ་ནི་འདི་ནི་མ་བིའུ་གི་དཔེ་སྙིང་རྗེ་མོ་འདུག་མ་འདུག་ཕྱི་ལོགས་ལྟ་བ་ད་ཕྱི་ལོགས་མི་མཐོང་གི་འདུག་འོན་ཏེ་ལྟ་སོ་གཅིག་འདུག་ཨ་ནི་ཟ་ཁང་འདི་ནང་ལ་ཁ་ལག་པའི་ནི་དམིགས་བསལ་གྱི་འདི་ནང་ལ་ནམ་རྒྱུན་དང་མ་འདྲ་བ་བྱས་ཁ་ལག་དཔེ་མི་སྲིད་ཞིམ་པོ་ཡོད་ས་རེད། ལྷན་རྒྱས་ཚོ་ངེད་ཅག་ལ་མུ་མཐུད་ནས་ཞུ་རོགས་གྱིས་ལ་ཡིན། འོ་ལགས་སོ། ཨོ་ཨ་ནི་མི་མང་ཚོ་ལྷན་རྒྱས་ཚོ་ཨ་ནི་ཟ་ཁང་སྦྱིན་བདག་མོ་རང་རེད། ཨ་ཅག་འཛོམས་སྐྱིད་ལགས་རེད། ཨ་ནི་ཟ་ཁང་འདི་ད་ཁ་སང་རང་སྒོ་ཕྱེ་ཤག་ཨ་ནི་ཟ་ཁང་འདི་དཔེ་མི་སྲིད་ཁ་ལག་འདི་དཔེ་མི་སྲིད་ཡག་པོ་འདུག་ཨ་ནི་ཁ་བྱང་འདི་ག་པར་རེད་ཤག་ལབ་ན་ང་ཚོ་ཨ་ནི་རྡ་རམ་ས་ལ་གི་མེག་ཌི་གི་མར་བར་ལ་འགྲོ་ན་རྡ་ཤོད་ཀྱི་ཡར་སྒང་ལ་འགྲོ་ན་ཨ་པར་ཊི་སི་གི་མར་དཀྱིལ་མ་ལ་སླེབས་ན་ག་པར་སླེབས་ཀྱི་ཧ་གོ་མ་རེད། དེ་འདྲའི་དཀྱིལ་མ་ཅིག་ལ་བཟོས་ཤག་ཕྱིན་ཟ་ཁང་འདི་ཨ་ཅག་འཛོམས་སྐྱིད་མོ་རང་གིས། ཨ་ནི་བྱས་ཙང་ཨ་ནི་ད་ལྟ་ཁ་ལག་གི་འདི་ནང་ལ་ག་འདྲ་ཡོད་མེད་ངས་ལྷན་རྒྱས་ཚོ་ལ་སྟོན་གོ་ཁ་ལག་དམིགས་བསལ་གྱི་དཔེ་མི་སྲིད་ཞིམ་པོ་ཡོད་ས་རེད། ལགས་སོ་ཨ་ཅག་འཛོམས་སྐྱིད་ལགས། ཐུགས་རྗེ་གནང་ཕེབས་སོང་། ཨོ་ལགས་སོ། ཨ་ནི་དེ་ཨ་ཅག་འཛོམས་སྐྱིད་ཁ་ལག་ཁྱེར་སླེབས་སོང་། ཁ་ལག་དཔེ་ཞིམ་ཉག་ཁ་བོ་འདུག་འོ་ནས་ཁོ་ར། ད་ཡིན་ཡང་ལྷན་རྒྱས་ཚོ་ད་དེང་སང་ཧ་གོ་བ་ར་ན་ཚ་སྡུག་ཅག་དེ་ཏོག་དབྱིབས་ན་ཚ་དེ་ཁྱེད་རྣམ་པ་ཁ་ལག་མ་ཟ་མཁན་ནི་གཉིས་མིན་གྱི་སེ་ནི་ཊའི་ཛར་བྱས་དྲན་པ་མ་བརྗེད་རོགས་གྱིས་བྱས། འདི་དཔེ་མི་སྲིད་ཡག་པོ་འདུག་སེ་ནི་ཊའི་ཛར་ངས་འབུ་དང་འབུ་རེད་དེ། ཀོ་རོ་ན་དང་ཤི་བ་མ་ཚད་འདི་གི་ཤུ་ལུ་མ་བི་ཚང་མ་ཤི་གི་འདུག་ཞུ་ཡས་ཡིན། བྱས་ཙང་འདི་ཁ་ལག་མ་ཟ་མཁན་ལ་ལྷན་རྒྱས་ཚོ་བྱས་དཔེ་གལ་ཆེན་པོ་འདུག་ད་ཞུ་ཡས་ཡིན། ད་ཁ་ལག་དེ་འོང་ན་ཁོ་ར་དཔེ་མི་སྲིད་ཞིམ་ཉག་ཁ་བོ་འདུག་དེ། སོ་སོ་རང་བླུག་རོགས་གནང་མེད་ན་ད་པུ་ར་སོ་སོ་རང་རྒྱབ་ནས་བཟོས་ཡ་རེད་འདི། ཁ་ལག་ཕི་རེ་ཤི། ཕི་རེ་ཤི་ད་འོང་ནས་ཁོ་ར་སོས་པ་སོས་པ་མི་འདི་ནས་བཏགས་འདུག་འདི་ལྟ་དེ། མེད་ན་ད་པུ་ར་སོ་སོ་རང་རྒྱབ་མེད་ན་ག་སེ། ཆ་བེད་སྤྱོད་ཚ་ད་སྣུམ་ཚང་མ་སོ་སོ་རང་བླུག་ཡ་རེད་ཤག་དེ་ལ་ལྟ་སོ་ཟ་ཁང་དེ་ལ་ལྟ་སོ་ཅིག་གཞན་པ་ཟ་ཁང་ཚང་མ་ཁོ་རང་ཚོས་བཙོས་འགྲིག་འདུག་ཨ། དེ་ལ་ག་རེ་ན་ཚང་མ་སོ་སོ་རང་ཨེ་འདྲ་ཁོ་ར་ཁྱིམ་ནས་དེ་ན་འབུ་ཅེས་མེད་ལ་འོར་ད་ད་འདི། དེ་སོས་པ་སོ་རྐྱང་། སྲོལ་རྒྱུན་ཁོ་རང་གི་འདི་ཡིན་ནོ། ཚང་མ་སྲོལ་རྒྱུན་ཡིན་ས་འབུ་ཆུ་ནི་མེད་ས་ཞོག་ཁོག་དེ་ཞོག་ཁོག་བཞག་དང་མ་བཞག་སྐད་ཡང་མི་འདུག་དེ་ལྷན་རྒྱས་ཚོ་གཟིགས་གནང་དང་འདི་ག་གསར་པ་རེད་ཤག་དེ་ཚོ་དོ་ཨ་དེ་ལ། ཨ་ནི། བཙོང་དེ་བཙོང་གསར་པ་ཡིན་དང་མིན་དང་སྒོ་ཅིག་དང་པུ་ར་རུལ་ཤག་དེ་འདྲའི་ཟ་ཁང་དེ་འདྲ་ཡག་པོ་ཞིག་འདུག་ཨ་ནི་ཁ་ལག་དཔེ་མི་སྲིད་ཀྱི་བྲོ་བ་ཆེན་པོ་ཡོད་ས་རེད། ད་ཅིག་ངས་དེ་ཚོ་བྲོ་བ་ཅིག་ལྟ་ག་ཆོག་མ་རེད་ས་ནི། འོ་ལགས་སོ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཁ་ལག་དཔེ་མི་སྲིད་ཞིམ་པོ་འདུག་དངོས་གནས་ཁོ་རང་། ཨ་ནི་ཨ་ཅག་འཛོམས་སྐྱིད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལེ་ཡིན། ཨ་འདི་མ་བྱན་དེ་སུ་རེད་ནི། ཁ་ལག་དཔེ་ཞིམ་པོ་བཟོས་ཤག་དཔེ་སྐད་གྲགས་ཆེན་པོ་རེད་ད་ཁོ། ཨ་ལ་མ་བྱན་སྐད་གྲགས་ཆེན་པོ་རེད། མཐོང་ཡ་ད་ཡོད་མ་རེད་ཅི་ད་ནི་ཁྱོད་ཚོ་མཐོང་གི་མ་རེད། ཨ་ད་ཁོང་ཚོ་ཤེབ་སྐད་གྲགས་ཆེན་པོ་མཐོང་མི་འདུག་ཅི་ད། དཔེ་ཐག་རིང་པོ་ནས་བཟོས་ནས་མ་འདི་སྐུ་རིང་པོ་རེད་ཁོ་རང་གི། ཨ་ལེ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 ། མ་བྱན་འདི་པར་འགྲོ་ཡོད་ན་ཨ་ཅག་ཨོ་ཡོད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 ། ངེད་ཀྱི་ཕའི་ཉལ་ཁང་ནང་པར་ཅིག་ཡོད་ཁོ་རང་། ཨ་ལེ་ཁོ་པར་ཅིག་སྟོན་ན་ར་ད་ངས་འོ་ལགས་སོ་འོ་ཡ། མ་བྱན་འདི་རང་རེད། ཨ་ལེ་མ་བྱན་འདི་རེད། ཁོ་རང་རང་རེད་བུ་ཟླ་བ། ལྷན་རྒྱས་ཚོ་གཟིགས་གནང་ད་དེ་མ་བྱན་ཁོ་རང་རེད་ཤག་དེ་ཨ་ནི་ཁོ་རང་ཁ་ལག་དཔེ་ཞིམ་པོ་བཟོ་གི་འདུག་སློབ་གྲྭ་ལ་ནི་སྐྱག་ར་བྱ་དགའ། ཨ་ནི་ཁོ་རང་དེ་སློབ་གྲྭ་ལ་སྐད་གྲགས་ཆེན་པོ་འདི་རེད་ཤག་ཉི་མ། བྱ་དགའ་མང་པོ་བཀྱག་ཚར་རྒྱུ་འདི་རེད་ཤག་ཁ་ལག་ག་ཅིག་འདུག་ཨ་ནི་སྤྱིར་བཏང་ཁོ་རང་ཁ་ལག་བཟོ་ཡ་མཁས་པོ་མ་གཞི་ཁ་ལག་ཟ་ཡ་མཁས་པོ་ཡོད་ས་རེད་ལྷན་རྒྱས་ཚོ། ཨ་ནི་ཁོ་རང་རང་རེད། མ་བྱན་སྐད་གྲགས་ཆེན་པོ་གོ་ལགས་སོ། ཨོ་ལྷན་རྒྱས་ཚོ་ད་རིང་གི་བརྙན་ཐུང་དེ་ག་རང་ཡིན་ངེས་རོ། ཨ་ནི་ཁ་ལག་དཔེ་མི་སྲིད་ཞིམ་པོ་འདུག་ཨ་ཅག་འཛོམས་སྐྱིད་ཟ་ཁང་འདི་ཨ་ནི་ལྷན་རྒྱས་ཚོ་སྐུ་མཁྱེན་གང་མང་མང་ཕེབས་རོགས་བྱེད་ལབ་ཞུ་ཡས་ཡིན། ཟ་ཁང་ཁ་བྱང་འདི་ནི་ངས་ད་གིན་སྤྲད་སོང་ཨ་ནི་དེ་ག་རང་ལ་ཡོད་རེད། ཁ་ལག་དམིགས་བསལ་གྱི་ངོས་ནས་དཔེ་མི་སྲིད་ཡག་པོ་ཚང་མ་སོས་པ་སོས་པ་དཔེ་མི་སྲིད་ཡག་པོ་འདུག་ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་གོ་ལྷན་རྒྱས་ཚོ། ཨ་ནི་མཐའ་མ་འདི་ལ་གོང་ས་མཆོག་གི་སྐུ་ཚེ་ཞབས་པད་ཁྲི་ལོ་ནས་ཁྲི་ལོ་བར་བརྟན་པ་དང་བོད་རང་བཙན་མྱུར་ནས་ཐོབ་པའི་སྨོན་ལམ་ཡོད། བོད་རྒྱལ་ལོ་ལབ་ཡ་ཡིན། བཀྲ་ཤིས་བདེ་ལེགས་ལྷན་རྒྱས་སྐུ་ཁམས་བཟང་། ང་སྐལ་ལྡན་ཡིན། ཨ་ནི་ད་རིང་ངེད་ཀྱིས་ག་རེ་བཟོས་ཡིན་ལབ་ན་བརྙན་ཐུང་ཁྱེད་རྣམ་པ་ལ་ཆུ་ག་འདྲས་བཏུང་དགོས་ཡོད་མེད་འོ་འདི་སྒང་ལ་བཟོས་ཡོད། ཨ་ནི་ཆུ་ག་འདྲས་བཏུང་དགོས་ཡོད་མེད་ལབ་ན་དང་པོ་འདི་ལ་ཁྱེད་ཚོ་ཀབ་གཙང་མ་ཅིག་དགོས་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་འདི་གི་རྗེས་ལ་ཆུ་འདི་བསྡུས། ལག་པ་ཡར་བཀྱག་གཡས་མ་ཡི་བསྡུས་བྱུས། ཨ་ནི་ ཡ་བ་ཡི་ཁ་དུ་སྤེལ་ནི། ཨ་ནི་ཡ་བ་གི་སྐབས་དེ་དུས་ནི། ཨ་ནི་ཆབ་དེ་དུས་མ་བླུགས་གནང་ར། ཨ་ནི་འདི་བླུགས་དུས་བསམ་པོ་གཟབ་གཟབ་གནང་རོགས་གྱིས། རྦད་ཡ་ལུས་བཅུག་ཡ་མེད་རེད། ལུས་ན་ཆུ་མ་འཛར་གི་རེད། བྱས་ཙང་ཆུ་དེ་གང་གང་མིན། ཡང་མ་རྦད་ཁོ་ར་དམའ་བོ་མེད་པ་བྱས། མཐོ་དམན་འདི་ཙམ་ཞིག་བླུགས་གནང་དང་བྱས། ཨ་ནི་འདི་རྗེས་ལ་དུས་མ་བཞག་ཨ་ནི་ཆུ་འདི་ཆབ་འདི་བཞེས་དུས་བསམ་པོ་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད། དང་པོ་འདི་ཆུ་བཏོ་ཐུབ་ཡ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། དུས་ཅི་ཆུ་བཏོ་འོག་མ་འདི་ཐུག་འདི་རྗེས་སྒང་ལ་ཆུ་བཏོ་སྒང་འདི་འཐུང་ནི། དངོས་གནས་ཆུ་དཔེ་ཞིམ་པོ་ཆགས་ཤག་བྱས་ཙང་ལྷན་རྒྱས་ཚོ་ལ་ཐུགས་སྤྲོ་ཡོང་རེ་བ་ཡོད། ཨ་ནི་རྗེས་མ་བརྙན་ཐུང་མཇལ་ཆོག་ཐུགས་རྗེ་གནང་། ཨོ་བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚོ། नमस्ते मेरे भाइयों और बहनों। ད་ད་རིང་ངེད་ཀྱི་བརྙན་ཐུང་ག་རེ་བཟོས་ལབ་ན། ང་ད་ལྟ་ལམ་ཁ་འདི་ནས་ཡར་འགྲོ་ཡོད་རོགས་ཡ། ཨ་ནི། རྨོ་ཅིག་མཐོང་སོང་ཅེ། རྨོ། ལོ་80་ཙམ་འགྲོ་རེད་ཤག་རྨོ་ར་ད་དུང་ལས་ཀ་བྱེད་ཀྱི་འདུག་སྙིང་རྗེ། ལས་ཀ་ས་ཁྲ་གཙང་མ་བཟོས་འགྲོ་ད་ཆང་མ་ཆང་འདུག་ཨེ་འདྲ་འགྲོ་ལས་ཀ་བྱེད་དེ་ཤག་ང་སྙིང་ཡོད་ཅེས་སོང་། ཨ་ནི་ལྷན་རྒྱས་ཚོ། སྟོན་གོ་རྨོ་དེ་ག་འདྲས་མེད་རྨོ་ཅག་ལ་སྐད་ཆ་བཤད་བྱེད་གོ་ལྷན་རྒྱས་ཚོ་ངའི་ཆ་ལ་བསྡད་རོགས་གྱིས་ལབ་ཡིན། आप लोग मेरे साथ जुड़े रहिए ལབ་ཡིན། ཨོ་བཀྲ་ཤིས་བདེ་ལེགས་མི་མང་ཚོ། ངས་ད་གིན་ལབ་སོང་ཨ་ནི་ཨ་ཅག་ཞིག་འདུག་ཟེར་རྗེས་མོ་རང་ལོ་80་རེད་ཤག་ཨ་ནི་མོ་རང་གི་ལས་ཀ་བྱེད་དུས་གཙང་མ་བཟོས་ལས་ཀ་ཨ་ནི་ངས་མོ་རང་ཆ་ལ་སྐད་ཆ་བཤད་གོ་བཀྲ་ཤིས་བདེ་ལེགས་ཨ་ཅག་བཀྲ་ཤིས་བདེ་ལེགས། ཨ་ཅག་མཚན་ག་རེ་ཡིན་ན། མཚན། ད་ང་རང་མཚན་མི་དྲན་པ་ཞིག་ལ་ཞིག་འདི་ན་ཚ་འདི་ཀིང་། ཨ་ལས་སྙིང་རྗེ། ད་མོ་རང་ལོ་80་སླེབས་ཚར་རོ། ད་མོ་རང་མིང་བེ་དྲན་པ་བརྗེད་འགྲོ་འདུག་ས། ཨ་ནི་མིང་ག་རེ། ཨ་ཅག་ཞུ་ལུ་མ། ཨ་ལས་མོ་རང་མིང་ལ་ཨ་ཅག་ཞུ་ལུ་མ་རེད་ཤག་ཨ་ནི་སྙིང་རྗེ། ཨ་ཅག་རང་སྤུ་གུ་ག་ཚོད་ཡོད། ལ། ཨ་ཅག་རང་ལ་སྤུ་གུ་ག་ཚོད་ཡོད་སྤུ་གུ། 15། ཨོ་ད་ཨ་ཅག་མོ་རང་ལ་སྤུ་གུ་15་འདུག་ཨ་ནི་ས་ལོ་80་ཙམ་སླེབས་ཚར་ཤག་ད་དུང་མོ་རང་ལས་ཀ་བྱེད་ཀྱི་འདུག་ཨ་ནི་སྤུ་གུ་ཚང་མ་ལས་ཀ་བྱེད་ཀྱི་ཡོད་མ་རེད་ཨ་ཅག་སྤུ་གུ་དེ་ཚོ་ལས་ཀ་བྱེད་ཀྱི་ཡོད་མ་རེད། བྱེད་ཀྱི་ཡོད་མ་རེད། ཨོ་ཧོ་ད་སྙིང་རྗེ། ད་ཨ་ཅག་དེ་ཨམ་ཅོག་ཡག་པོ་གོ་མི་འདུག་སྙིང་རྗེ་དོ། ཨ་ནི་མོ་རང་སྤུ་གུ་དེ་ཚོ་ལས་ཀ་བྱེད་ཀྱི་མི་འདུག་ད་སྤུ་གུ་15་འདུག་ར། མོ་རང་ལོ་80་ལོན་ད་དུང་ལས་ཀ་བྱེད་བསྡད་ཤག་ད་ལྟ་ཏོག་དབྱིབས་ན་ཚ་དེ་གས་མོ་རང་དཀའ་ལས་ཞུ་འདུག་ལབ་ཀྱི་འདུག་ཨ་ནི་སྙིང་རྗེ། ད་མོ་ལ་ངས་ཡང་སར་པ་རའི་ཛི་ཆུང་ཆུང་ཞིག་སྤྲད་འོ་ར་ཧ་གོ་མ་རེད། ནམ་རྒྱུན་ང་ཡང་མེ་ཇིག་སྟོན་དགའ་བོ་ཡོད། ཨ་ནི་ད་རེས་མོ་ལ་མེ་ཇིག་ཆུང་ཆུང་ཞིག་སྟོན་གོ་ཨ་ཅག་ངས་མེ་ཇིག་ཆུང་ཆུང་ཞིག་སྟོན་གོ་ར། ནམ་རྒྱུན་ང་མེ་ཇིག་སྟོན་དགའ་བོ་ཡོད། ངས་མེ་ཇིག་ཆུང་ཆུང་ཞིག་སྟོན་གོ་ཨ་ཅག་རང་ལ་ར། གང་ཟེར་རེད་མེ་ཇིག་ལབ་ན། མེ་ཇིག་ལབ་ན་ད་ང་ཚོ་ག་ལབ་དགོས་རེད། བོད་པ་སྐད་མ་ཚུད་ན་སྤྲུལ་པ་འགྲོ་སྟོན་གྱི་འདུག་རྫུ་འཕྲུལ། རྫུ་འཕྲུལ་ཡོད་ནི་སྟོན་གྱི་འདུག་ལགས་སེ། ངས་དེ་འདྲའི་སྟོན་ཡ་དགའ་བོ་ཡོད་ར། ངས་སྟོན་གོ་འདི་ཡང་རྫུ་འཕྲུལ་སྟོན་ཡ་དང་ཨ་ཅག་རང་མིག་བཀང་བསྡད་དགོས་རེད་ད་ལོ། མིག་བཀང་བསྡད་ལག་པ་གཉིས་ཡ་རེ་བརྐྱང་ཨ། ཨམ་ཅོག་ཡག་པོ་གོ་མིག་བཀང་ན་ད་སུ་མཐོང་། ད་ཨ་ཅག་ཁྱོད་རང་མིག་བཀང་ལག་པ་གཉིས་ཡ་རེ་བརྐྱང་བསྡད་ད། འོང་དུ་བསྡད་ཨ། མིག་གདང་ཡ་མེད་ད། མིག་གདང་ན་ཡང་བརླག་འགྲོ་གི་རེད་ད་ཧོ་ས། མིག་གདང་ཡ་མེད་ད། ཨོ་ཡ། ཨ་ཅག་ཁྱོད་རང་མིག་གདང་ཡ་མེད་ད་ལོ། མིག་བཀང་བསྡད་ཨ་ལག་པ་དུ་བསྡད་ཨ། ངས་མེ་ཇིག་སྟོན་ད། ཨ་ཅག་མིག་གདང་ད། ཨོ། དེ་ཨ་ཅག་ཁྱོད་རང་དུས་གསུམ་གདང་གི་རེད། ཞོགས་ཀས་ཉིན་གུང་དགོང་དག་ཁ་ལག་ཟས་དུས་གསུམ་གདང་གི་རེད། བཙོང་། ཐུགས་རྗེ་ཆེ་གནང་། འདི་དུས་ཚོད་ལ་འདི་བསྟན་ན་དཔེ་མི་སྲིད་ཐུགས་རྗེ་ཆེ་གནང་། ཨ་མས་ཡ། བྱས་ཙང་ཨ་ཅག་རང་ལོ་འདི་ག་སླེབས་ནས་ལས་ཀ་བྱེད་ཀྱི་འདུག་ང་དཔེ་མི་སྲིད་ཀྱི་ཨ་ཅག་རང་སེམས་ཤུགས་མཐོང་སོང་ར། ཐུགས་རྗེ་ཆེ་གནང་། ཁྱོད་རང་བརྙན་ཐུང་དཔེ་ཡག་པོ་བཟོས་འདུག་ར། ཁྱོད་རང་བོད་པ་ནང་བརྙན་ཐུང་བཟོ་མཁན་ཡག་ཤོས་གྲས་རེད་ཤག་ད་ཁ་མེད་ཨ་ཅག་ཁྱོད་རང་ཕན་ཐོགས་ན་འགྲིག་གོ་རེད། ཨ་ཅག་ཁྱོད་རང་ནི་ད་རིང་ཉིན་མོ་འདི་ལས་ཀ་བྱེད་ཡོང་མ་རེད། ད་འདི་ཁྱེར་ནས་རྒྱུག་ནང་ལ་ལོ། གཟབ་གཟབ་བྱེད་མ་ཤེས་སྦས་རྒྱུག་མ་ཤེས་ལམ་ཁ་ཡང་བཅོམ་གྱི་རེད་ད། ལགས་སོ། ཐུགས་རྗེ་གནང་། ཨོ་ལགས་སོ། ཨ་ནི་དེ་ག་རང་ཡིན། ད་རིང་ངེད་ཀྱི་བརྙན་ཐུང་འདི་རོ། ཨ་ནི་ཚང་མ་ཐུགས་སྤྲོ་ཡོང་གི་རེད། གལ་སྲིད་དགའ་ཡོད་ན་ཁྱེད་ཚོ་ལའིཀ་ཤེར་སབ་སི་ཀ་རའིབ་གང་མང་པོ་བྱེད་རོགས་བྱེད་ལབ་ཡ་ཡིན། ཨ་ནི་རྗེས་ལ་མཇལ་གོ། See you next video. ཨོ་ཨ་ཅག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཅག་མཚན་ག་རེ་ཡིན་ན། མཚན། ཞུ་ལུ་མ། ཧེ་ལོ།